ཏ་ཏྲ་བ་ཏ་ན་ཡ་ཉི་མ་རྣམས་ནི་ཡ་ཏ་ཡ་མེ། ས་བ་ཨ་ཏ་ཀ་ཏ་བི་ཛ་ཏ་མ་ཏྲ་བ་ཏ་ཡ་མ་མེ། ཅེས་ཞེས་པ་ཨ་འདི་ལ་མཆོད་པ་རབ་ཏུ་བསྐོར་བའི་ཕྱི་རོལ་བདག་པོ། དེ་ཞེས་པ་ཨ་འདི་གི་ཐ་ལ་བ་ཅི་ཆོས་རབ་ཏུ་བསྐོར་དུ་གསོལ། ཞེས་ཡང་དུ་བསྐོར་ནས་གསོལ་བ་འདེབས་པའི་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་ཆོས་ཀྱི་འཁོར་ལོ་བསྐོར་བའི་ནུས་པ་ཨིན་དུ་བྱིན་གྱིས་བརླབ་པར་གྱུར། ཨ་ནི་དོན་དུ་རྡོ་རྗེ་ཨོཾ་ས་བ་ཨ་ཏ་ཀ་ཏ་ཀུཉྩ་ཀ་མ་ལ་མི་མ་རྣམས་ནི་ཡ་ཏ་ཡ། ས་བ་ཨ་ཏ་ཀ་ཏ་བི་ཛ་ཀ་མ་འཁོར་ལོ་མ་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པའི་ལས་ཀྱི་ཕྱི་རོལ་བདག་པོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐ་ལ་དུ་ལས་ལས་མཛད་དུ་གསོལ། ཞེས་ཡང་བསྐོར་ནས་གསོལ་བ་འདེབས་པའི་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་ཕྲིན་ལས་ཕུན་ཚོགས་ཀྱི་ནུས་པ་ཨིན་དུ་བྱིན་གྱིས་བརླབ་པར་གྱུར། ས་མ་ཡ་ཏ་ཨོཾ་ས་ཏུ་བི་ཛ་ཨ་ཏི་ཏི་ལ་སོ་མ་མོ། དེ་ཡང་གྱུར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཆོས་ཀྱི་དབྱིངས་ན་ཡིན་པའི་ལ་རྡོ་རྗེ་ཡེ་ཤེས་ཀྱི་བ། ཡེ་ཤེས་གང་ཡིན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འཁོར་ལོ་ཨ་མྱ་ཐུབ་པ། འཁོར་ལོ་ཤིང་རྟ་ལྟ་བུ་ཡང་ཞེས་གོ། ཁྱོད་ཀྱིས་ཀྱང་འདི་ནི་ངོ་མ་གཏོང་བ་མི་འདུག་དབང་ང་མི་ཡང་མི་དམ་ཚིག་ཉམས་པར་གྱུར་ཏོ། དེ་ནས་ཉོན་ཅིག་ཐམས་ཅད་ཀྱི་ཐུགས་རྗེ་དེ་ཁ་ཟས་སུ་ཡང་སུ་ཡང་རུང་བ་ཞེས་གོ་བ་སྐྱེས་པར་གྱུར། མ་དེ་ཡང་ཡང་གོ་བ་ཅེས་ཟེར་ཁྱོད་ཀྱིས་ནི་ལ་ཡང་། ཁ་ཟས་སུ་དེ་དེ་མ་ཐག་ཏུ་དེ་མོ་ཨ་མོ་དེ་ནས་ཁྱོད་ཀྱིས་ཀྱང་དམ་ཚིག་ཟེར་ན་དམ་ཚིག་སོ་ན་རྡོ་རྗེ་ལུས་ཟེར་གོ་བ་མི་དམ་ད་ག་འདྲ། ངས་ཕྱིན་ཆད་ཆོས་ཀྱི་ཆ་ན་ཨུ་ཟེར་ང་ཡི་ངས་འདི་ཆོས་ཀྱི་ཅེས་བྱ་བ་དེ་ཆོས་ཀྱི་བྱ་བ་ཁྱོད་ཀྱིས་ང་ལ་ཉེས་པ་ཡང་མ་བྱེད་ཅེས་ཅི་ན་ཁྱོད་ཡང་ང་ཨོ་བ་ཆེ་བའི་རྡོ་རྗེ་ནི་དམྱལ་བ་ལྟུང་བ་རྒྱུ་ལྟར་ཡེ་ཤེས་ཞེས་པ་ཐམས་ཅད་ཀྱི་བྱིན་གྱིས་རློབས་ཤིག་རྡོ་རྗེ་སེམས་དཔའ་བདག་ལ་ཨོ་བར་མཛད་དུ་གསོལ། ཨོ་མོ་ཤུ་བ་ཨེ་ཏ་ཁྱ་ཏ་བེ་ཏ་སོ་མ་བ་ཨེ་མ་ཀོ་ཨ་སྟོང་པ་ཉིད་དུ་སྟོང་པའི་ང་ལས་ཨོ་མོ་ཤུ་བའི་ཟླ་བའི་སྙིང་ག་དུ་ཨ་ལས་ཆེན་པོ་ཨེ་མ་ཨ་བ་ཨེ་སེམས་དཔའ་དེ་ཡོངས་སུ་གྱུར་པ་ཨ་ནི་དེ་ཡོངས་སུ་གྱུར་པ་ལས་ཨ་ནི་པ་ཨ་ལས་པ་མེ་ཨེ་བ་སུ་ཡེ་ཡེ་མེ་ནི་ཏ་ཡ་ཏ་བ་ཧ་ལས་དུ་ཡོ་ཤུ་བ་ཏེ་བ་ཨ་ནེ་ཅི་མ་སྙིང་ག་མ་མེ་མ་མ་གེ་ཨེ་བ་ཨ་མེ་གོ་ག་མོ་ཅི་དུ་ཨ་མེ་རུ་མ། པི་ཉེ་ཚོ་ཐུ་མེ་ལ་ས་ཡ་སྙིང་པོ་ཏ་བ་ཨོ་མེ་ན་ཨོ་མེ་ན་ར་ཨོ་མེ་ན་ཡེ་སྙིང་པོ་ཤེ་རོ་ཨོ་མེ་ཇི་ཏེ་ཧོན་ཇོ་ཡི་གེ་ར་ཧུ་ལེ་ན་མེ་ས་ནེ་སོ་ཨོ་མེ་ཇི་བ་ཨ་མེ་སི་ན་ན་ས་མེ་ཁུ་ལོ་ཨ་མེ་ཇི་ཏུ་ཏུ་མེ་མེ་ཏ་མ་ཡི་གེ་གོ་བ་ས་ལེ་སོ་ཏུ་ཅེ་བ་ཏ་བའི་ཀ་ཨོ་མེ་ཨ་ཏུ་ཅེ་བ་ཏ་ཡ་ཨོ་ཤི་བ་ཏུ་ཡ་ཅེ་བ་ཏུ་ཡ་ཅེ་བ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 ་ཏུ་མ་ཡི་གེ་གོ་ཏེ་མེ་ང་ནི་ཨོ་ཡ་ཨོ་ཡེ་ཨོ་ཡེ་ལོ་ནི་ཡི་གེ་ཨོ་མོ་ཨ་ཨོ་ཡེ་ཨོ་མོ་ཀོ་ཏེ་ཅེ་གེ་ཨ་པ་ཅེ་ནེ་ཆུ་གེ་ཆུ་བ་མོ་ཏ་ཅི་ཀ་མོ་ཏེ་ཅེ་ས་ནི་སོ་ནི་མ་ཤ་ཏུ་རྡོ་རྗེ་མཚོན་ཆ་སེར་པོ་མི་སྡུག་པའི་ས་སོགས་དཀར་པོ་ལ་ཞུགས་པ་རྡོ་རྗེ་འཛིན་པ་དེའི་དབུས་སུ་རྡོ་རྗེ་སྣ་རིང་དཀར་པོ་དང་པོ་དུ་མ་ཅན་བྱེ་བ་ལ་གནས་པ་ཨེ་ཉའི་འཁོར་ལོ་དང་གླིང་དུ་ཨེ་ཉའི་བདུན་དང་ནོར་བུ་འཁོར་དུ་པ་མེ་རྡོ་རྗེ་མེ་དམར་པོ་མེ་མ་དང་མེ་བི་མི་དང་བ་རང་འབའ་ཞིག་སྒྲུབ་པ་ཤིང་ལོ་ཆེ་བ་ར་ལ་ཞུགས་ཨེ་ཉའི་སྐྱབས་སེ་ཀྱང་དང་ཞུགས་ཨེ་ཉའི་རུ་བ་དེ་མེ་བི་ཅུ་པ་མེ་རྡོ་རྗེ་མེ་དམར་པོ་མེ་ར་དེ་དང་ཞུགས་ཨེ་ཉའི་སྐྱབས་སེ་ཀྱང་དང་ཞུགས་ཨེ་ཉའི་རུ་བ་དེ་མེ་བི་ཅུ་པ་ཨེ་ཉའི་སྐྱབས་སེ་ཀྱང་དང་ཞུགས་ཨེ་ཉའི་རུ་བ་དེ་མེ་བི་ཅུ་པ་ཨེ་ཉའི་སྐྱབས་སེ་ཀྱང་དང་ཞུགས་ཨེ་ཉའི་རུ་བ་དེ་མེ་བི་ཅུ་པ། དེ་ཅག་ཏུ་ཐུགས་ཀྱི་ཁྲོ་བོ་དཀར་པོ་ཅི་ཅོག་ལ་ནི་ཨ་ར་པའི་རི་ཅོག་ཏུ་རུས་པའི་རྒྱན་དང་ཏེ་ཅི་སོང་བའི་སེམས་པའི་ཁ་ཙམ་ཁ་ཙམ་ཡུལ་ཅག་ཏུ་བ་ནས་ན་ཉེ་བ་ཉེ་བ་དུ་དེ་ཅག་ཅི་པ་མོ་པའི་ཤིང་རྟ་ལ་གནས་པ་ཤུ་པྲ་ཀ་བའི་རི་རྩེར་བཅས་པའི་མ་ཚད་མ་དུ་ཅག་འོད་དཀར་པོ་འཁོར་ལོ་ལ་གནས་པ་གཡས་གུང་མ་དང་དང་གཡོན་ན་ནི་ཉི་མ་དུ་ཅག་སྲིན་པོ་རྐང་པ་ལ་གནས་པ་སྙིང་གའི་པདྨ་དང་གི་སྙིང་གའི་ན་ནི་ན་གཉིས་པ་ཆུ་ལ་དང་ནི་ནི་གཉིས་ཀའི་བར་དུ་ཚ་ཚ་རེ་ན་པའི་ཤིང་རྟ་ལ་གནས་པ་རལ་གྲི་འཛིན་པ་ས་ཡི་ལྷ་མོ་སེར་མོ་པདྨ་ལ་པདྨ་འཛིན་པ་དབང་པོ་ལ་སོགས་པའི་འཇིག་རྟེན་པ་ཐམས་ཅད་སྐད་ཅིག་གིས་འོད་ཟེར་དུ་ཞུ་བ་ལས་འདུས་པའི་ལྷ་ཤེས་རབ་མ་དང་འཁོར་ལོ་བཞིན་པའི་ལྷ་རྣམས་ཀྱི་ལྗང་ཧོ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དམར་པོ་རྡོ་རྗེ་ཀོ་བ་ཅན་ནང་དུ་གྱུར། ཨོཾ་ཨཱཿཧྲཱིཿ་ཏྭ་ཝ་ར་སེ་ཀ་ར་པཱ་ལ་ཀ་མུ་ཏེ་ཏ་སྭཱ་ཧཱ། ཨོཾ་ཨཱཿཧྲཱིཿ་ཏྭ་ཝ་ར་སེ་ཀ་ར་པཱ་ལ་ཀ་མུ་ཏེ་ཏ་སྭཱ་ཧཱ། ཨོཾ་ཨཱཿཧྲཱིཿ་ཏྭ་ཝ་ར་སེ་ཀ་ར་ཨེ་ཛ་མ་ན་མུ་ཏེ་ཏ་སྭཱ་ཧཱ། ཨོཾ་ཨཱཿཧྲཱིཿ་ཏྭ་ཝ་ར་སེ་ཀ་ར་ཏུ་ཏེ་ན་མུ་ཏེ་ཏ་སྭཱ་ཧཱ། ཨོཾ་ཨཱཿཧྲཱིཿ་སོ་སྐྱེ་བ་ཀུན་ལ་ཕྱི་ཕྱོགས་ཡས་འཇིག་རྟེན་ཁམས་ན་ཐམས་ཅད་མཐའ་ཀླས་པ་ཉེ་སྡོད་གླིང་གི་འོག་པ་རབ་དང་ཕྱི་རོལ་དེ་བས་དུས་ཀྱི་དཀྱིལ་འཁོར་ནས་ཕུན་ཚོགས་ཅི་གང་ན་དེ་ཅི་སོགས་པ་སྙོམས་པར་འཇུག་པ་ཀུན་ལ་གནས་པ། ཕྱི་རོལ་ཡུལ་ཚོགས་ཡང་དག་པར་འདོད་ཞིང་ནམ་མཁའི་ཁམས་ནི་ཡོངས་སུ་མཐའ་རྟོགས་པས། དུས་གསུམ་སྐྱེ་བ་ཀུན་ལ་ཕྱི་ཕྱོགས་ཡས་འཇིག་རྟེན་ཁམས་ན་མཐའ་ཡས་ཕྱི་རོལ་པ་ནམ་མཁའ་དང་མི་མཉམ་ལ་ཞི་བདེ། ཀུན་ན་སངས་རྒྱས་ཀུན་ཀྱང་ཇི་ལྟར་ཏེ། རི་རྒྱལ་ཆུ་ཉ་ཆུ་མ་རི་རྒྱལ་དང་རི་རྒྱལ་མེ་དང་རི་རྒྱལ་ཆུ་དང་རི་རྒྱལ་འདུ་ཤེས་རི་རྒྱལ་ཀུན་དང་རི་རྒྱལ་རླུང་དང་རི་རྒྱལ་འཇིག་རྟེན་དང་རི་རྒྱལ་ནཱ་རོ་རི་རྒྱལ་ཁྲོ་བོ་དང་རི་རྒྱལ་ཆུ་པ་རི་རྒྱལ་འོད་དང་ཉི་མ་རི་རྒྱལ་དང་ནི་ཚ་དང་རེ་ས་ཡི་ལྷ་མོ་འཁོར་དང་བཅས་པ་ལ་རི་དྭགས་དང་དུ་མ་འཁོར་མེད་རི་དྭགས་དང་ཤ་ལ་སོགས་ཡང་དག་སྟེ་ཉེ་བར་ཆུ་པ་དེ་ལས་དུ་མ་དེ་སུ་ཡ་ཞེས་བྱ་བ་རྡོ་རྗེ་ཨ་ཅེ་ཡི་སེམས་ནོར་དང་རྣལ་འབྱོར་ཅན་གཉིས་མེད་པ་དང་བདེ་བ་དམ་པ་རྣམས། ཁྲོ་བར་བྱེད་པའི་སྐད་དང་ལུས་རྟེན་ཀུན། དེ་དག་རབ་ཏུ་དྲང་བ་ཐམས་ཅད་དང་། མི་དང་མི་མ་ཡིན་རྣམས་ཕུང་པོ། དེ་དག་ཕྱི་ནང་རྣམ་པར་འཇིག་པར་འགྱུར་བའི་བདག་ལ་ཡིད་སེམས་ལུས་དང་རྣལ་འབྱོར་དེ་མེད་པ་དང་བདེ་བ་དམ་པ་རྣམས། བདེ་བ་ཆེན་པོ་རབ་ཏུ་འཕེལ་བ་རྣམས། ཇི་སྲིད་དོན་གྱི་སྙིང་པོ་མཐར་ཐུག་པ། སྣང་བ་དེ་ལྟར་དུ་མཐར་ཐུག་ཞི་བ་དང་ནི་གསུང་ལ་ཇི་ལྟར་སོགས། ཧོ་སྭཱ་ཧཱ། ཨོཾ་ཨཱཿཧྲཱིཿ་ཏྭ་ཝ་ར་སེ་ཀ་ར་ཨེ་ཛ་མ་ན་མུ་ཏེ་ཏེ་ཏོང་སྭཱ་ཧཱ། ཨོཾ་ཨཱཿཧྲཱིཿ་ཏྭ་ཝ་ར་སེ་ཀ་ར་ཨཱར་ཀ་མུ་ཏེ་ཏེ་ཏོང་སྭཱ་ཧཱ། ཨོཾ་པི་ཛ་ཏམ་བོ་ལ་ཡི་སྭཱ་ཧཱ། ཨོཾ་དེ་ཅ་དེ་ལོ་ཀ་པ་ན་ས་པ་རི་ཝཱ་ར་པུཥྤེ་ཤབྡ་ཏེ་ཏེ་ཏོང་སྭཱ་ཧཱ། ཡོངས་སུ་རྫོགས་པའི་རྣམ་པ་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་དང་རང་གི་སེམས་རོ་གཅིག་ཏུ་གྱུར། རྣམ་པའི་བྱང་ཆུབ་ཀྱི་སེམས་ཐོབ་པའི་རྣམ་པ་རྡོ་རྗེ་དཀར་པོ་མཚན་ལྔ་པའི་རྣམ་པ་ཅན་དུ་གྱུར། ཨོཾ་སརྦ་ཡོ་ག་སིདྡྷི་ཨུཏྤལ་ཏ་ཡ་ནི། ཨོཾ་སུ་ར་ཏི་ས་མ་ཡ་ཏ། ཨོཾ་སིདྡྷི་བི་ནཱ་ཡ་ཏ་སྭཱ་ཧཱ། དེའི་རྒྱུད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པར་གྱུར། ཆོས་ཀྱི་རྒྱལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཆོག་ཏུ་གསང་བའི་དཀྱིལ་འཁོར་དུ་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ཀྱི་ཚོགས་བསགས་པའི་རྒྱ་ཆེ། མ་འདྲེས་པ་རྣམས་ལའང་མ་ཡིན་ཏོ། ཨོཾ་ཨཱཿ་ཡ་མེ་ན་ཏྲི་ཡེ་ཝོ། ཅན་ར་ཆེ་ར་ས་བ་ཐུབ་པ་ངེས་ཅི་མ་དག་པ་དང་ལོག་པར་ལྟ་བའི་དེ་སང་ཡི་གེ་མ་དག་དང་མ་ལུས་པ་འགོ་བ་ནུས་པའི་ཤེས་རབ་ཉེ་བར་ཐོབ་པ་ནི། གཞན་གྱི་ཚིག་ཏུ་སྨྲ་ན་ཤེས་རབ་ཀྱི་ཚིག་ལྟར་ན་ཐོགས་པ་མེད་པར་འཇུག་པའི་ཤེས་རབ་ས་བ་ཐུབ་པ་ངེས་ཅི། དེ་ན་ཆ་བའི་ཤེས་རབ་ཀྱི་སྐྱོན་ཐམས་ཅད་ལ་ཤེས་རབ་ཀྱི་ཚུལ་རབ་ཀྱི་ཚུལ་ཐམས་ཅད་པ་ལ་ཐབས་མཁས་པའི་ཤེས་རབ་ཀྱི་ཉེས་ཟད་པའི་བྱེད་པ་རྣམས་ཧར་སུ་འཇམ་དབྱངས་ལྟ་བུར་འགྱུར་ཅིག་ད་ལྟ། དེ་ལྟར་བྱ་བ་ཆེ་བ་ཚ་བ་ཉེ་བ་ཟབ་པ་དེ་དག་དེ་ཉིད་ནི་གང་དག་ཅིག་དུ་མར་ཚར་གཅོད་པ་དུ་མར་ཚར་གཅོད་པ་དང་ཁྱད་པར་བསྡུ་བར་བགྱི་བ་ཡན་ལག་བརྒྱད་པ་ཡན་ལག་བརྒྱད་པ་སུ་ར་དེ་དག་ནི་ཕན་ཆད་པ་ཆད་པ་དང་ཚུལ་མ་དང་ཚུལ་མ་ལ་མཁས་པ་གོ་ལོ་ལས་བྱེད་པ་པོ་ནི་ཞེ་ན་དགེ་བ་དང་རང་གི་དོན་གཙོ་བོ་འདི་མི་ཡན་ཆད་པ་ཇི་སྙེད་སྲིད་པའི་སྤྱོད་པ་ལ་བོ་ཅིག་དེ་ནི་ཞེ་ན་སྲིད་པ་གཞན་གྱི་དོན་གྱུར་ནས་ཞིང་དོན་གྱི་སྐྱེ་བ་ལ་ཐབས་མཁས་པའི་བྱིན་གྱིས་གསུངས་ནས་བོ་ནི་ཇི་སྙེད་སྲིད་པའི་སྤྱོད་པ་དང་ཚུལ་གསུམ་ཇི་སྙེད་ཐམས་ཅད་དུ་མི་བྱ་ཀྱང་། རྒྱུ་མཚན་རེ་རེ་རེ་བཀོད་ཐུབ་པ་བྱེད་དགོས། ད་དངོས་འབྲེལ་ཡིན་ཏེ། དངོས་སུ་བསྐྱེད་བྱ་ཡིན་པའི་ཕྱིར། དངོས་སུ་བསྐྱེད་བྱ་ཡིན་པའི་ཕྱིར་རེད་བ། དངོས་སུ་བསྐྱེད་བྱ་ཡིན་པའི་ཕྱིར་དེ་གཅིག་རེད་བ། དངོས་སུ་བསྐྱེད་བྱ་ཡིན་པའི་ཕྱིར་ཟེར་བཀོད་ནས་དོན་དག་དེ། དངོས་སུ་ག་རེ་ག་རེ་གིས་བསྐྱེད་པར་བྱ་བ་ཡིན་པ་དེ་ཧ་གོ་བ་བྱེད་དགོས་ད། ཆོས་ཅན་ག་རེ་བཙུགས་པ་རེད། ད་གིན་ཆོས་ཅན་ག་རེ་ཡོད་དེ་སྐོར་13་སྐོར་ཆོས་ཅན་ག་རེ་བཙུགས་བཞག་ཡོད། རྫ་ཡི་བུམ་པ་དེ་རེད་བ། རྫ་བུམ་དེ་ག་རེ་དངོས་འབྲེལ་ཡིན་ཟེར་ལབ་ཡོད་རེད། རྫ་བུམ་དེ་ལྷན་ཅིག་བྱེད་འབྲེལ་ཡིན་ལབ་ཡོད་རེད། རྫ་བུམ་དེ་ནན་ཏན་ཡིན་ལབ་ཡོད་རེད། རྫ་བུམ་གྱི་རྒྱུ་འབྲས་ཡིན་ལབ་ཡོད་རེད། འབྲས་བུ་གཞན་དག་སུ་རེད་ཟེར་ན་རྫ་ཡི་བུམ་པ་དེ་བཞག་བཞག་རེད། རྫ་ཡི་བུམ་པ་དེ་དངོས་འབྲས་ཡང་ཡིན། རྒྱུ་འབྲས་ཡང་། དེ་འདྲ་ཟེར་གི་ཡང་ང་ཚོ་ག་རེ་ན། དེ་འདྲ་ལབ་པ་ཅིག་བུམ་པའི། ཅི་བུམ་པས་བུམ་པ་ཡི་ཟེར་བ། བུམ་པ་ཡི་མཚོན་བྱ་མ་ཡིན་པ་ཨ་ཡོད། བུམ་པ་ཡི་མཚོན་བྱ་མ་ཡིན་པ་ཡོད། ཡོད་རེད་བ། བུམ་པ་ཡི་མཚོན་བྱ་མ་ཡིན་པ་མཚན་ཉིད་ཨ་ཡོད། བུམ་པ་ཡི་མཚན་ཉིད་མ་ཡོད། བུམ་པ་ཡི་མཚན་ཆོས་སུ་མ་ཚང་། བུམ་པ་ཡི། བུམ་པ་ཡི་རྟགས་ཡི་ཆོས་སུ་མ་ཚང་བ། ཨ་ནི་རྟགས་ཡི་ཆོས་སུ་མ་ཚང་བ་མཚོན་བྱ་མ་ཡིན་པའི་མཚན་ཉིད་ཡིན་དུས་དེ་ག་ལེ་མ་ཁེལ་ཡོང་བ་རེད་བ། ག་ལེ་ཁྱེད་མ་ཁེལ་ཤོག་ཨ་རེད། ཨ་རེད། ད་ད་ནི་ང་ཚོ་གི་ཏག་ཏག་ལབ་ཡ། མཚན་ཉིད་ཀྱི་རྟགས་ཡི་ཆོས་སུ་མ་ཚང་བ་དེ་ག་རེ་མཚན་ཉིད་རེད་སོང་། མཚན་ཉིད་མ་ཡིན་པའི་མཚོན་བྱ་མ་ཡིན་པའི། མཚན།